དེ་ཙི་གེ་ཟིག་ཡིན་འདྲ་འགྲོ་རང་ནི་རེད། ཡིན་རང་གི་དེ་འཕྲོ་ནི་ཁྱབ་རྒྱ་ཆེ་གི་འདི། ད་རྒྱལ་ནང་མང་ཆེ་བ་རྒྱལ་ནང་རེད། རྒྱལ་ནང་གི་སློབ་གྲྭ་སོ་སོ་ལས་ཁུངས་སོ་སོ་ད་འདི་མདོ་དབུས་ཁམས་གསུམ་གི་དེ་ནས་པེ་ཅིན་འདྲ་འདི་ཚང་མ་འགྱོ་གོ་ནི། སློབ་གྲྭ་ར་མི་སྒེར་ར་ལས་ཁུངས་བོད་གི་དེ་མོ་ལས་ཁུངས་དེ་ནས་ཧྥ་རན་སི་ཨ་རི། འདི་མོ་འདིར་འགྱོ་གི་དོ་ནི་ཧ་ར་སི་ར་ལས་ཁུངས་ར་ད་རྒྱལ་ཁབ་ར་ས་གནས་ར་སློབ་གྲྭ་ར་འདི་མོ་87་འགྱོ་གི་ནི་རེད། ཀིར་གི་དོ་ནི་རེད། ད་ཙི་གེ་ཟིག་ཆེ་ནི་རེད། དེ་དོན་གི་འདི་ཕྱི་ནས་ཞིག་གི་ཙི་གེ་ཟིག་མྱིང་འདྲ་འགྲོ་ཡོད་གོ་ཁི་ཡ། ད་འདི་མཚམས་མ་འཇོག་ཟིག་ད་བཤད་གི་འདུག་ངའི་ལས་ཀ་འདི་མོ་བ་གི། ད་ལས་ཀ་མང་སོང་ངས་ངའི་ལས་ཀ་འདི་མོ་བ་གི། དེ་ནས་ཞི་མོ་བྱས་ལས་ན་ཧྲ་གི། འདི་རྒྱུན་རྐྱང་ཞི་མོ་བྱས་ལས་ན་ཧྲ་གི། འདི་མཚམས་མ་ཞི་ལི་བྱས་ལས་ན་ཧྲ་གི་ར། ཞི་ལི་ཆོ་ནུས་པ་ཡོད་རྒྱུ་མང་སོང་ངས་ཞི་མོ་ཆོ་ལས་ཀ་ཟིག་ན་ཧྲ་གི། ངས་དེ་བསམ་གོ་ནི། ད་གི་འདི་འུ་ཆོ་གཟའ་ཉི་མའི་དཔེ་ཀློག་ར་ཞི་མོ་ཆོ་ལས་དེ་ཟིག་ངས་ཚགས་རྒྱག་མོ། དེ་ཞི་མོ་ཆོས་ལས་ཀ་ལས་ན་ཧྲ་གི། འུ་ཆོ་འདི་ནས་བྱ་འགུལ་ཟིག་སྤེལ་བཏང་ན་དཔེ་འཇོག་རྒྱུ་ན་ནི་བགྲོ་གླེང་ར་དེ་མོ་ཚོགས་བཏང་ན་ར། ཞི་ལི་ཞི་མོ་གཉིས་གྲངས་ཀ་གི་ལ་ཁ་ནས་མང་ཉུང་མེད་ཁི་ར། དེ་ཞི་མོ་ཆོ་ཞུགས་ནི་མེད་ཁ། བཤད་ནི་ད་ཧ་ར་ཞོག་པ་དང་ཞུགས་ནི་ར་མེད་ཁི་མོ། དེ་དོན་གི་ཞི་ལི་ཆོ་བ་ཞིག་གི་རིག་པ་རྒོད་ཀ་དེ་འཕྲོ་ནས་ནུས་པ་འཇོན་ཐང་སྤོབས་པ་དེ་ཚང་མ་ཡོད་ཁ་ཟེར། ད་ཞི་མོ་ཆོ་ཡར་འགྱོ་དགོ་གི་ཡ། ཞི་མོ་ཆོ་ལས་ཀ་ཡོད་ན་ཧྲ་གི། ཞི་ལི་ཆོས་རྒྱབ་སྐྱོར་ཡིན་ན་ཧྲ་གི། ངས་སྔ་ན་ར་འཛིན་གྲྭ་སྔ་མ་ཆོ་ར་དུ་ཟིན་ནས་གང་གི་ཞི་ལི་ཆ་ཡི་ཚགས་པར་གི་ལ་ཁ་ཚགས་པར་གི་རྩ་དོན་དེ་རེད་ཡ། སྤྱིར་བཏང་འདོན་ཐེངས་བཞི་ཡིན། ལོ་ཚིགས་འདོན་ཐེངས་བཞི་ཡིན། དེ་མ་དངུལ་སྤྲད་དུ་ངས་བཙལ་ཡ། དེ་གཅིག་རེད། ལས་ཀ་དེ་ལས་རྒྱུ་ད་དེ་གི་ནས་ཕལ་ཆེར་མྱི་བཀོད་སྒྲིག་བཞག་ནི་རེད། དེ་ངི་ཕ་ཡུལ་གི་མྱི་ཟིག་གི་རྒྱུན་དུ་ང་དེ་གི་ལས་དགོ་ནི་རེད། སློབ་མ་ཟིག་གི་ཁིར་གི་ལག་རྩལ་ཞིག་ར་ད་འུ་ཆོ་འདི་རང་མཐར་ཕྱིན་ནས་ཕལ་ཆེར་འུ་ཆོ་བོད་ཡིག་སློབ་གླིང་གི་ནང་ན་སློབ་མ་1000་ཁ་ལྷག་གོ་ཁི་ར། དེ་ལས་ཀ་དེ་ལས་ལག་རྩལ་དེ་མོ་གཅིག་ར་ཡོད་ཀྱི་མ་རེད། དེ་ཁིར་གི་ལས་གི་དག་ནི་ད་ད་བར་ཧར་ནས་ཁིར་གི་དགེ་རྒན་ཡིན་འདྲ་ར་ཞོར་གི་དེ་གི་ད་ང་རོགས་ཡིན་ནི་ཟིག་དེ་གི་ལས་གི་དག་ནི་རེད། སྒོར་མོ་དེ་སྟེར་གོ་ནི་མ་རེད། སྟེར་གོ་ནི་དེ་དང་ད་ད་གི་ལས་ཀ་འདི་མཚམས་མ་བཞག་ན་ཧྲ་གི། ངས་ད་ན་ནིང་གཞེས་ནིང་བར་ད་ངས་མཚམས་འཇོག་རྒྱུ་ངས་མོ་བ་གི་དུ་ཟེར་ར། ད་ས་ཆ་སོ་སོ་བ་གི་སྐྱ་སེར་གཉིས་དགོན་པ་ར་དེ་མོ་དུ་ནས་གི་ནས་ཁ་པར་ཡོང་ངས་ད་མཚམས་མ་འཇོག་མཚམས་མ་འཇོག་ཟེར་གོ་གི། ད་མཚམས་མ་འཇོག་ཟེར་དུས་རྒྱུ་མཚན་ཅི་ཟིག་རེད་ཟེར་ན་འུ་ཆོ་ཚགས་པར་མང་ནི་རེད། ངོ་མ་བཤད་ན། སློབ་གྲྭ་རེ་རེ་སྡེ་བ་རེ་རེ་ལས་ཁུངས་རེ་རེ་ཚགས་པར་མང་ནི་རེད། འོན་ཀྱང་འཛམ་གླིང་གི་ལ་ཁ་ནས་བོད་གི་ཞི་མོ་ཆོ་གི་ཚགས་པར་འདི་དང་པོ་རེད་མོ། དེའི་རྒྱུ་མཚན་གི་ད་མཚམས་མ་འཇོག་ཟེར་གོ་ནི་རེད། དེ་གཅིག་རེད། དེ་འཕྲོ་ནས་འདི་གང་གི་ཚགས་པར་དུ་རྩོམ་རིག་ཤུགས་ཆེ་བ་མ་རེད། གནས་ཚུལ་སློབ་གྲྭ་ར་ད་འདི་ན་གཞོན་ར་སྤྱི་ཚོགས་ཕྱི་ནང་གི་འུ་ཆོ་འཚོ་བ་འདི་ཐག་ཉེ་ནོ་གི་གནས་ཚུལ་དེ་མོ་རེད། ད་ནང་ན་གསར་འགྱུར་ཡོད་ཀྱི་རེད། དེ་ནས་འབོལ་རྩོམ་ཡོད་ཀྱི་རེད། ལྷག་པར་ཞི་ལི་ཆོ་ཡི་ཞི་མོ་ཆོ་ངས་དེ་ཟིན་ནས་འཛིན་གྲྭ་སྔ་མ་ཆོ་ར་ཞིབ་འཇུག་འཛིན་གྲྭ་ར་དེ་ར་དེ་ཟིན་ནས་ཞི་ལི་ཆོ་ཡི་ཞི་མོ་ཆོ་ཆི་དགོ་ནི་རེད། བཤད་པ་ཡི་གོ་ཁ། དགའ་སྐྱོ་ཆགས་སྡང་ཡིན་ན་འདྲ། འགྱོ་སྲོལ་འདུག་སྟངས་ཡིན་ན་འདྲ། གོན་པ་གོན་སྲོལ་ཡིན་ན་འདྲ། གཉིད་ལས་འདུག་སྲོལ་ཡིན་ན་འདྲ། དད་པ་ཡིན་སྲོལ་ཡིན་ན་འདྲ། ཞི་ལི་ཆོ་ཞི་མོ་ཕྱིན་བྱ་ཡིན་ན་ཧྲ་གི། དེ་ན་ཞི་མོ་ཆོ་གོང་འཕེལ་ལ་འགྱོ་རྒྱུ་རེད། ལ་ལ་བ་གི་དང་ལེན་ཡེད་མ་ཐུབ་པ་དཔོ་ལངས་དེ་མོ་ཡིན་ནི་ཡོད་ནི་རེད། དེ་དྲག་ནི་རེད། དེ་ཁྱོད་གང་གི་སྐྱོན་རང་གི་ཡོད་ན་གཞན་བཤད་ནོ་ཡིན་ནི་རེད། རང་གི་སྐྱོན་ཡོད་ན་གཞན་བཤད་ནོ་ཡིན་ནི་རེད། ཁྱེད་གལ་ཏེ་གཞན་གི་རང་གི་སྐྱོན་བཤད་ན་འདོད་གི་མི་འཇོག་ན་རང་གི་སྐྱོན་ཡོད་གི་མ་འཇོག་ད་ཡོད་གི་མ་འཇོག་ཟེར་ན་མྱི་སྐྱོན་མི་བརྩི་འཇིག་རྟེན་ཁམས་ན་མེད་ཟེར་ནི་རེད་དྲ་ར། ངོ་མ་དག་ཞིག་གཟབ་གཟབ་ཡིན་ན་འགྲིག་གི། དེ་རྒྱུ་མཚན་གི་ལས་ཀ་འདི་ཞི་མོ་ཆོས་ལས་ཞི་ལི་ཆོས་རོགས་ཡིན་ན་ལྷག་པ་ཧྲ་གི། ལས་ཐུབ་ན་ངས་ཁྱེད་ཚོ་ལས་ཀ་འདི་ག་ཡིན། ངས་ལོ་རིམ་གསུམ་པ་བཞི་བ་གི་ནང་ནས་ཞི་མོ་སྐོར་གི་བྱ་སློབ་གྲྭ་ད་ལོ་རིམ་བཞི་བ་ཐོན་ནས་རང་ཞིབ་འཇུག་སློབ་མ་རྒྱུགས་ལེན་རྒྱུ་ར་དེ་གྲ་སྒྲིག་མི་ཁོམ་གི་མོ། སྔོན་ཆད་ལ་རང་ངི་ལག་ཡོང་ན་ཞི་མོ་སྐོར་ཟིག་ཡོད། གཞུག་ནས་ཞིབ་འཇུག་སློབ་མ་ཐོན་གཞུག་ནས་ཅིག་དེ་མོ་དེ་ཡི་ད་མི་བ་གི་ཟིག་གི་འདུག་གི། མ་གཏོགས་དུ་ཁིར་ཆོ་ཚགས་པར་འདི་ལས་ན་དེ་ཡང་ལོ་མཇུག་ག་ཁྱེད་ཆོ་ཙུང་ཧོ་ཚུགས་ཕྱིན་ཡོད་ཀ། དེའི་ཁ་ར་སྐར་མ་4་རེ་སྣོན་དགོ་ནི་རེད། དེ་སྡེ་ཁག་ནང་ནས་ཐག་གཅོད་ལས་དེ་བཞག་ནི། ད་གི་འདི་ཅིག་ཁྲིམས་འགལ་ལས་ད་ནོ་དེ་མོ་ཡིན་ནི་མ་རེད། འུ་ཆོ་སློབ་གྲྭ་གི་འདི་ནང་ན་གི་ནས་ཡི་གེ་ར་དེ་གོ་ལས་དེ་གི་འདི་ནས་བཞག་ནི་རེད་མོ། རྒྱ་གི་ཆ་ནས་པི་ཨན་ཟེར་གོ་ཀ། དེ་ཚང་མ་ལས་བཞག་ནི། འདི་ཀ་དེ་འགྲོ་ལུགས་དེ་འདྲ་བཞག་ནི་ཚང་མ། རེད་དྲ། ད་ངས་ང་ལས་ཀ་མང་སོང་ངས་ད་ངས་མི་བ་གི་ད་འདི། ངོ་མ་བཤད་ན་ངས་འདི་ལས་ན་ད་ང་དོན་སྙིང་ཆེན་པོ་ར་མེད་གི། འདི་སྤྱིར་བཏང་གི་བོད་གི་རིག་གཞུང་གི་ནང་ཟིན་ན་ར་རིག་གཞུང་ཟིག་ཆེན་པོ་ཟིག་མ་རེད་དྲ་ར། ད་ཡང་ཆུ་སློབ་གྲྭ་ར་འདི་མོ་མཚོན་ན་ཞིག་གི། ད་ཁྱེད་ཀྱི་དཔེ་ཆ་དེ་གཞུང་ལུགས་ཏག་ཏག་སྦྱང་ཡི་ད་ལོ་ནོ་དེ་ཡིན་རྒྱུ་ཡིན་ནི་དྲ། དེ་ཧ་ནས་ལས་ཀ་ཟིག་ལས་ལག་ལེན་ར་གཞུང་ལུགས་གཉིས་ཀ་ཟུང་འབྲེལ་ཡེད་ཐུབ་ན་ད་ཞིག་གི་གོང་འཕེལ་ལ་འགྱོ་རྒྱུ་རེད། དེ་ཧྲ་གི། ད་འདི་ནས་གཟའ་ཉི་མའི་དཔེ་ཀློག་ལས་གོ་ནོ་ཞི་མོ་དེ་ཆོ་ལྟ་བུ་ཟིན་གྱི་ན་ར་ཞིག་གི། ཧར་སི་ར་འབྲེལ་བ་ཡེད་རྒྱུ་སྤོབས་པ་ལས་ཀ་ད་དུ་ཚགས་ཅེ་ཡང་སོང་ཞིག་ཧྲ་གི་ཡ། ཞིག་ཧྲ་གི། དུ་ལ་ལ་གི་དུ་ཟེར་གོ་ནི་རེད། ཨོ་ད་ཁྱེད་དཔེ་ཆ་བཙོང་དགོ་གི་ཟེར་གོ་ནི་རེད། ངོ་མ་བཤད་ན་ང་མཚོན་ཡོང་རྒྱུ་ན་ང་འདི་ཙི་གེ་ཟིག་ག་ཟིག་ཡིན། སྲོལ་རྒྱུན་གི་ནང་ནས་ཡང་ཙི་གེ་ཟིག་ཐང་ར་བ་ཞུ་ནོ་དུ་ཡིན། ཚོང་རྒྱབ་ན་ཧྲ་གི་མོ། སློབ་མ་གི་ཚོང་རྒྱབ་ན་ཧྲ་གི། ང་ལྟ་བ་ཡིན་ན། འུ་ཆོ་སློབ་གྲྭ་ལྷག་པར་འུ་ཆོ་སློབ་གླིང་གི་སློབ་མ་ཞིག་ཚོང་རྒྱབ་ན་མི་ཆོག་ཟེར་གོ་ནི་དྲི་རེད། དེ་ཟེར་དོན་ཁིར་གི་རྒྱུ་མཚན་ཟིག་གོ་ནི་རེད། ཚོང་རྒྱབ་ན་མི་ཆོག་ནི་རྒྱུ་མཚན་ཅི། ཁྱེད་ཚོང་རྒྱབ་པ་དང་ཁྱོད་སློབ་སྦྱོང་བ་བསྟན་དགོས་རེད་ཀྱི་རེད། སློབ་སྦྱོང་ཡེད་ཐུབ་རྒྱུ་མ་རེད། སློབ་ཁྲིད་ཆག་རྒྱུ་རེད། ད་ཟེར་གོ་ནི་རེད་མོ། མ་གཏོགས་ཚོང་རྒྱབ་ན་ཧྲ་ག་མ། ཚོང་རྒྱག་ཡི་རང་གི་བ་གི་ཅིག་རང་གི་རྒྱུན་གི་སྒོར་མོ་སློབ་ཡོན་མི་བ་ན་ར་ད་སྒོར་མོ་ར་དེ་མོ་ད་རྒྱུན་དུ་ཟ་མ་ཟ་རྒྱུ་གོ་གོན་པ་ཉོ་རྒྱུ་གོ། དེ་མོ་ད་རང་གི་བཙལ་ན་ཧྲ་གི་མོ། ད་གཅིག་རང་གི་སྒོར་མོ་ཡོད་ན་ཧྲ་གི། གཉིས་ལྷག་པར་མྱི་གཉིས་བར་འབྲེལ་བ་ཡིས། དེ་ན་ཧྲ་གི། འུ་ཆོ་སློབ་གྲྭ་ཁོར་ཡུག་ན་འདྲ། ད་འདི་མོ་ལས་ཀ་ཟིག་ལས་དགོས་དང་རེད། སློབ་གྲྭ་ནང་ཁུལ་ཁེར་རོ་འབྲེལ་བ་ཡེད་རྒྱུ་མ་རེད་ཡ། སྤྱི་ཚོགས་ལ་ཁ་འབྲེལ་བ་ཡེད་དགོས་དོག་གི། ད་སྤྱི་ཚོགས་ལ་ཁ་འབྲེལ་བ་ཡེད་ན་ཡག་པ་རེད། ད་ངས་དོ་ཚིགས་འདི་གཟའ་ཉི་མའི་དཔེ་ཀློག་སྤེལ་གོ་ནོ་ཞི་མོ་ཤོ་ར་ཧ་ར་ཀ་ཁྱི་ལས་སོང་ངས། འུ་ཆོ་ན་ནིང་དགེ་རྒན་འདི་ལ་རྒྱ་ཤེས་ག་ཟེར། དགེ་རྒན་འདི་ལ་རྒྱ་པོ་ཧྲི་མཐར་སྟེར་སྐོར་ས་སོ་ལྷ་ན་དགེ་རྒན་ཀུན་དགའ་ཟེར་པོ་ཧྲི་ཟིག་ཡང་མཐར་ཕྱིན་ན་མོ། དོ་གི་ནས་སོང་ངས་ར་དེ་བ་གི་ད་འུ་ཆོ་སློབ་གྲྭ་གི་འདིའི་ནང་གི་འུ་ཆོ་སློབ་གྲྭ་ཟེར་རྒྱུ་ཡོད་ནི་མ་རེད། གཟའ་ཉི་མའི་དཔེ་ཀློག་ཨ་ལ་དཔེ་ཀློག་སྤེལ་གོ་ནོ་ཞི་མོ་ཆོ་དེ་དཔེ་ཆ་འདིར་དཔེ་ཁང་ནང་ཁྱེར་ལས་སོང་། འདི་རྒན་ཞོགས་དུང་ཚང་གི་དཔེ་ཁང་ནང་ཁྱེར་ལས་སོང་། ད་དཔེ་ཆ་འདི་ཧྲ་གི་ག་ཧྲ་གི་ཟེར། ལོ་རིམ་དང་པོ་འདི་ཧྲ་གི། ལོ་རིམ་གཉིས་པ་ག་ཧྲ་གི། ལོ་རིམ་གསུམ་པ་ག་དེ་ཤེས་གི། ད་པོ་ཧྲི་རེད་ལ། ཞེ་གི་དཔེ་ཆ་མང་ང་བལྟས་ཡོད་ནི་རེད། དེ་རྒྱ་ཡིག་དྲ་འབུ་གོ་མྱོང་ང་མོ། ཨ་ལ་རྒྱ་ཡིག་དྲ་འབུ་འུ་ཆོ་འདི་ནས་ཡང་པོ་ཧྲི་ཨ་ལགས་དོར་ཞི་གི་སློབ་མ་མཐར་ཕྱིན་ནི་རེད། མཐར་ཕྱིན་གི་སློབ་འདི་དཔྱད་རྩོམ་འབྲི་རྒྱུ་ཆེད་ལ། མཐར་ཕྱིན་གི་དཔྱད་རྩོམ་གཅིག་འབྲི་རྒྱུ་ཆེད་ལ་དཔེ་ཆ་184་བལྟས་བཏང་ཟིག་དཔྱད་རྩོམ་གཅིག་དེའི་ནང་ན་ད་ཉི་ཧོང་གི་ཁིར་གི་ཉི་ཧོང་གི་ཡི་གེ་ཧྲ་ནི་རེད། ཉི་ཧོང་གི་ཡི་གེ་དཔེ་ཆ་11་བལྟས་བཏང་ཟིག་རྒྱ་ཡིག་གི་དཔེ་ཆ་52་ན་དེ་མོ་ཟིག་བལྟས་བཏང་ཟིག་མ་གཏོགས་ཚང་མ་བོད་ཡིག་རེད། ད་བྱུང་ལས་ཀ་ལས་གི་ཅི་ཅི་ཅི་གང་ཅི་出差ཟེར་གོ་ཀ། 出差འགྱོ་གི་ཡིན་ན་མིན་ན། འོ་ད་ཉི་མ་ལྔ་ཡིན་ན་ལྔ་གི་དཔེ་ཆ་ཁྱེར་འགྱོ་རྒྱུ་རེད། 10་ཡིན་ན་10་གི་དཔེ་ཆ་ཁྱེར་འགྱོ་རྒྱུ་རེད། ལས་ཀ་ལས་སྟངས་ནོ་གཞི་ནས་ད་ཡིན་ན་མིན་ན་རང་གི་འགན་ཁུར་བཞག་དཔེ་ཆ་དེ་བལྟས་ཚར་དགོས་ནི་རེད། དེ་དང་གི་ཨ་ཅི་ལས་ཀ་ལས་ན་ཧྲ་གི། དེ་ངས་དེ་ཟེར་ནི་ཞི་མོ་ཆོ་གི་ར་ཁར་ཆེ་ཚོང་རྒྱག་གི་མེད་ཁི་ཡ། འཛིན་གྲྭ་སོ་སོ་གི་ནང་སོང་ད་སློབ་གྲོགས་སེ་སེ་ད་དཔེ་ཆ་ཆི་ཟིག་དགོས་གི་ཟིག་ཆུ་འདི་ནས་ལན་འགྲིག་ནས་དཔེ་ཆ་ཉོ་མི་ཐུབ་གི་མོ། ཡི་གེ་དཔེ་ཆ། དེ་དང་ན་ཡིན་ན་མིན་ན་ཟི་ལིང་ང་འགྱོ་རྒྱུ་ན་ཟི་ལིང་ང་བསྐུར་རྒྱུ་ན་ད་ལྟ་ལག་ཡོང་མི་ཡོང་མང་ང་རྒྱུ་དགོས་ག་དེ་ཡི་གེ་ཡི་གེ་ད་ཁྱི་དཔེ་འཇོག་རྒྱུ་ན་ང་དཔེ་ཆ་ཟིག་དགོས་གི། དཔེ་ཆ་འདི་ལག་མི་ཡོང་གི། ཨོ་ད་ད་ཁྱི་ཨོ་ད་ང་དཔེ་ཆ་འདི་མོ་ཟིག་དགོས་གི་ར། ད་ཁྱེད་ཀྱང་ལག་མི་ཡོང་གི། ད་ལྟ་མ་ཐུབ་ནི་ཟིག་སྐྱུར་འཇོག་གི་མོ། དེ་ཡི་གེ་ཡི་གེ་ད་ད་ཁྱི་ལྟ་ན་འདོད་ནོ་དཔེ་ཆ་མེད་དུས་ད་ཁྱི་སློབ་སྦྱོང་ཡེད་ཀྱི་མ་རེད་ད། ད་སློབ་སྦྱོང་མི་ཡེད་ཟེར་རྒྱུ་ཆོག་དྲ། ད་ལྟ་ན་མི་འདོད་ཟིག་ཟིག་ནམ་བཙན་པོ་ཡེད་ལྟ་ན་མི་འདོད་གི་མོ། དེ་རྒྱུ་མཚན་གི་ཞི་མོ་ཆེ་དཔེ་ཆ་ཆི་ཟིག་དགོས་གི་ཟིག་སློབ་གྲོགས་སེ་སེ་དཔེ་ཆ་ཆི་ཟིག་དགོས་གི་ཟིག་དེ་ནས་ད་སློབ་གྲོགས་ཆེ་ཡི་གེ་བྲིས་བཏང་ཡིན་ར། ཡི་གེ་དེ་ཐམས་ཅད་གོ་ལྟ་ར་སོང་ཡིན་ད་དཔེ་ཆ་ས་ར་ཁྱེར་ཡོང་ནི་རེད་མོ། དེ་དང་ན་ད་མགོ་ན་དཔེ་ཆ་ཙི་གེ་དགོས་ནོ་ད་ཁིར་ཆོ་གླ་དེ་འགྱོ་དགོས་གི་རེད། སློབ་མ་དག་ཟེར་མོ་དེ་རེད་ལ། ངུ་ལྟ་ཡི་བ་གི་སྒོར་མོ་ཧ་ར་སེམས་ཅན་ན་ཕྱི་ནས་དུག་ཡིན་ན་ལ་མ་མི་འགྱོ། ང་རྫ་ཕོག་གི་ར། སློབ་མ་ཆོ་རྫ་ཕོག་མེད་གི་མོ། དེ་དང་ན་ད་མགོ་ན་ཙི་གེ་ཟིག་འབུད་གོ་ནོ་དེ་དཔེ་ཆ་ཧར་སྐུར་ཚུར་སྐུར་རྒྱུ་ཧར་འགྱོ་ཚུར་འགྱོ་ཡེད་རྒྱུ་དེ་བ་གི་དེ་འགྲིག་གི་ཡ། དེ་ཡང་ང་ཚོང་ཟེར་ན་ཨེ་རེད། ད་ཚོང་ཟེར་ན་ཡིན་དང་ན་ར་ངས་ལྟ་རྒྱུ་ན་དེ་གཙོ་བོ་མ་རེད། ཁོ་ཆོ་དམིགས་ཡུལ་དེ་གཙོ་བོ་མ་རེད། ཁྱེད་རྣམ་པ་གི་རིག་གོ་ནི་རེད། དྲ་ཐོག་ནས་ར་ཤོམ་ཉིས་དྲ་ཐོག་ར་དེ་ནས་རིག་གོ་མོ། ཁོ་ཆོ་དམིགས་ཡུལ་ཡིན་ན་ཟེར། ཁྱེད་ཆོས་རིག་ཨེ་ཡོད། ཨོ་ལེ། དེ་གཅིག་གི་གཅིག་ག་ཞབས་འདེགས་སྒྲུབ་ན་དེ་འུ་ཆོའི་མི་རིགས་ཟེར་གོ་ནོ་ལ་རྒྱ་ཟེར་གོ་ནོ་དེ་ཐམས་ཅད་གོ་བྱ་བ་ཙི་ཙ་ཙི་ཙ་དེ་མོ་གི་ལ་ཁ་ནས་དེ་ཡོང་རྒྱུ་ཟིག་རེད། ཆེ་ཆེ་ཟིག་ཁེ་རུ་ན་བ་ནི་མ་རེད། འུ་ཆོ་སུ་ར་བ་ནི་མ་རེད། འུ་ཆོ་གོ་ས་མེད་གི། སྒོར་མོ་མེད་གི། ཐོབ་ཐང་མེད་གི། དེ་རེད་ལ། སྤྱི་ཚོགས་ལ་ཁ་ནས་དཔོན་པོ་ར་དེ་མོ་མ་རེད་མོ། དེ་རྒྱུ་མཚན་གྱི་བྱ་བ་ཆུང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 ་དེ་ལས་རྒྱུ་ན་ཧྲ་གི་དུ་བསམ་གི། ཨ་ཁྱེད་རྣམ་པ་འདུན་པ་ཡོད་ན་ཁྱེད་འོར་གི་ཤུ་ནས་ཁ་བརྡ་ཡེད་ཡ་གོ། ཨ་ལས་ལས་ཀ་ལས་ན་ཧྲ་གི། ལས་ཀ་ལས་ཚོང་ར་རྒྱབ་ན་ཧྲ་གི་མོ། ཁྱོད་སློབ་སྦྱོང་ང་འདི་བར་ཆད་མ་ཡིན་ནོ་གི་ཧ་ནི་ཁྱེད་ལས་ཚོང་རྒྱབ་ན་རྒྱབ་མོ། ཚོང་རྒྱབ་ན་ཧྲ་གི་མོ། ཨ་ཕ་ཨ་མ་རོགས་ཡེད་ད་རུང་ཨ་ཕ་ཨ་མ་གི་དཀའ་ངལ་སེལ་ལི་ར་ཙི་གེ་ཟིག་ཚང་ན་འགྲོ་ཅེ་ཡང་དང་ན་ཧྲ་གི་མོ། ད་ཆི་ཟིག་མི་ཧྲ་གི་ཡ། སྤྱི་ཚོགས་ལ་ཁ་སོང་ན། བྱ་བ་དེ་རིགས་དེ་ཤེས་དོག་གི་མོ། གཞན་ན་ཡང་རོགས་ཐུབ་སོང་ནས་རང་གི་ཡང་ཕན་ཡོད་བཏང་ནས་དེ་ཧྲ་གི་མོ། ཨ་ལས་ཅི་འདང་ཟིག་རྒྱོ་རེ་ཅི་བ་ན་དེ་ཧྲ་རྒྱོ་ཧྲ་གི། ངས་ཅི་ཆོ་གཙོ་བྱས། ལས་ཀ་ལས་སུ་ཤེས་ན་འགྲིག་གི་གོ། ཨོ་ཁེ། ད་དེ་ཉིན་གི་ཅི་ཐུན་སྔོན་མ་བོ་ནང་ང་ཅི་འདི་མོ་སྐོར་ཟིག་བལྟས་ཡོད་ལ། ཨོ་ལེ། ད་དེ་ནང་ནས་ཁོས་ཉི་མ་ཐུན་སྔོན་མ་བོ་ནང་ང་ཅི་བལྟས་ནོ་སྙན་ངག་གི་རྒྱན་སྤྱིར་བཤད་པ་ཟེར། ད་རྒྱན་དེ་ལ་ཆི་ཟིག་ཡོད་ནི་ཡིན་འདྲ། ཨོ་ཐུན་མོང་གི་རྒྱན་ར་ཐུན་མོང་མ་ཡིན་པའི་རྒྱན་ཟེར་རྒྱུ་ཟིག་གཉིས་ཡོད་ལ། ཨོ་ཁེ། དེ་ནས་ད་སྙན་ངག་གི་རྒྱན་གྱི་དབྱེ་བ་བཤད་པ། ད་དེ་གང་གི་ཐུན་མོང་མ་ཡིན་པའི་རྒྱན་དེའི་དབྱེ་བ་འདི་ནས་བཤད་གོ་ནོ་དེ་རེད་གོ། ཐུན་མོང་མ་ཡིན་པའི་རྒྱན་དེ་ལ་བཞི་ཡོད་ལ་ཟེར། ཨོ་ཡ། ཐུན་མོང་མ་ཡིན་པའི་རྒྱན་ལ་ནང་གསེས་དབྱེ་བ་ཨོ་10་ཡོད་ནི་རེད་མོ། བཞི་མ་རེད་གོ། 10་ཡོད་ནི་རེད། བཅུ་བོ་གང་ཡིན་འདྲ། ཨོ་ལེ། སྦྱར་བ་རབ་དང་མཉམ་ཉིད་དང་། སྙན་དང་ཤིན་ཏུ་གཞོན་པ་དང་། དོན་གསལ་བ་དང་རྒྱ་ཆེ་བ། བརྗིད་དང་མཛེས་དང་ཏིང་ངེ་འཛིན། དེ་ཆོ་ཡིན་ན་ཟེར། ཨོ་ཡ། ད་རྒྱན་དེ་ལ་སྤྱིར་རྒྱན་ཟེར་བཏང་ན་འདི་ཆི་ཟིག་གི་མིང་རེད། མདོ་རྒྱུད་ཀྱི་མིང་ཟིག་རེད་ལ། རྒྱན་ཞེས་པ་འདི་ར་ག་བཏགས་རྒ་ཡ་བཏགས་རྒྱ་ན་བཞག་རྒྱན་འདི་འདོད་རྒྱལ་གི་མིང་ཟིག་རེད་ལ། ཨ་ར། འདང་རྒྱོབ་གོ། འདོད་རྒྱལ་གི་མིང་རེད་ལ་རྗེས་གྲུབ་གི་མིང་རེད། ངས་ལྟ་རྒྱུ་ན་འདོད་རྒྱལ་གི་མིང་མ་རེད། རྗེས་གྲུབ་གི་མིང་རེད། ཁོ་ཏོ། མི་འདང་ན་ཟེར་གི། ཡིན་ནོ་ཁོ་ཐག་ཡ། འདོད་རྒྱལ་གི་མིང་རེད་ཟེར་ནོ་གི་ལོག་པ་ཆོག་ར། རྒྱན། ར་ག་བཏགས་རྒ་ཡ་བཏགས་རྒྱ་ན་བཞག་རྒྱན། རྒྱན་ཆ་གི་རྒྱན། རྒྱན་ཆ་གི་རྒྱན་འདི་འདོད་རྒྱལ་གི་མིང་རེད་ཟེར་ནོ་གི་ལོག་པ་མཐོན་པོ་ཤེས་ཆོག་ད་ག་འཇོག་རོགས། འགྲིག་གི་འགྲིག་གི། རེད། ཡ་བ་གི་ཆོག་གཏོང་ར་ཆོག་སྐྲག་མི་དགོས་གི། ཚང་མ་གི་ཆོག་གཏོང་ར་ཆོག་འདོད་རྒྱལ་གི་མིང་རེད་མོ། ད་ག་ཁྱེད་ཀྱིས་ངས་ད་ཤ་ཨ་རོ་ཡིན་མིན་མི་ཤེས་གི་འཆུག་སོང་ན་ཟེར་ནས་རེད། ད་ཡོངས་རྫོགས་ཐེ་ཚོམ་ཟ་གོ་ཁ། འདོད་རྒྱལ་གི་མིང་རེད། ཚེག་བར་གཅིག་ཅན་པོ། ཡང་ན་སྒྲ་གཅིག་ཅན་པོ་ཐམས་ཅད་གོ་འདོད་རྒྱལ་གི་མིང་ཡིན་པས་ཁྱབ། གོ་ག་ཟེར། རྒྱན་ཞེས་པ་ཚེག་གཅིག་རེད་ལ། ཡང་ན་སྒྲ་གཅིག་རེད་ལ། ཚེག་བར་གཅིག་དང་སྒྲ་གཅིག་ཅན་གོ་ཐམས་ཅད་གོ་འདོད་རྒྱལ་གི་མིང་ཡིན་པས་ཁྱབ། དེ་ནི་ད་རྒྱན་ཆ་ཟེར་བཏང་ན་རྗེས་གྲུབ་ཀྱི་མིང་རེད་ལ། འདང་རྒྱོབ་གོ་ཨ་ར། རྒྱན་ཟེར་བཏང་ན་འདོད་རྒྱལ་གི་མིང་རེད། རྒྱན་ཆ་ཟེར་བཏང་ན་རྗེས་གྲུབ་ཀྱི་མིང་ཨ་ར། ཁོ་ཐག་ཡ། རྗེས་གྲུབ་ཀྱི་མིང་མ་རེད། འདོད་རྒྱལ་གི་མིང་རེད་ཟེར་མདོག་གི་ལོག་པ་ཆོག་རྒྱན་ཆ་ཞེས་པ་དེ་ཚེག་བར་གཉིས་ཡོད་གི། རྒྱན་ཆ་ཞེས་པ་དེ་འདོད་རྒྱལ་གི་མིང་རེད་ཟེར་མདོག་གི་ལོག་པ་ཆོག་གཅིག་ཨར་མེད་ནི། རྗེས་གྲུབ་ཀྱི་མིང་རེད། ཁྱོད་ཡིན་ནི། སློབ་གྲོགས་རྗེས་མ་ཁྱོད་ཡིན་ནི། ཨོ་ཡོད་ན་རེད་ལ་ཟེར། ཨོ་ཁེ། ཡ། རྗེས་གྲུབ་ཀྱི་མིང་རེད་ཟེར་མདོག་གི་ལོག་པ་ཆོག་མཐོན་པོ་ཤེས་ཆོག་ཁྱེད་ཀྱི་མགོ་གཏོར་མ་སྐོར་རོ་ཁི་ཡ། འགྲིག་གི་ད་ཁ་ར་ཆོག་འདོད་རྒྱལ་གི་མིང་རེད། རྒྱན་ཆ་ཞེས་པ་ར་འདོད་རྒྱལ་གི་མིང་རེད། ངས་ད་ཤི་དུ་དང་ཚེག་བར་གཅིག་ཅན་ཐམས་ཅད་གོ་འདོད་རྒྱལ་གི་མིང་རེད་ཟེར་དང་མོ། ཚེག་བར་གཉིས་གསུམ་ཅན་གོ་འདོད་རྒྱལ་གི་མིང་མ་རེད་མ་ཟེར་མོ། རེད་ལ་ཟེར། ཨོ་ལེ། འདོད་རྒྱལ་གི་མིང་ང་ར་དེ་རེད། ཚེག་བར་གཅིག་ཅན་གོ་ཐམས་ཅད་གོ་ད་དེ་བ་གི་དོགས་པ་ཟ་རྒྱུ་ཡོད་ནི་མ་རེད། འདོད་རྒྱལ་གི་མིང་ཡིན་ནི་རེད། དེ་ཧ་ནི་ཚེག་བར་གཉིས་ཅན། ཚེག་བར་གསུམ་ཅན། ཚེག་བར་བཞི་ཅན་གི་ནང་ན་ར་འདོད་རྒྱལ་གི་མིང་ཡོད་ནི་ཡོད་ནི་རེད་གོ། ཨོ་ལེ། དེ་དང་ད་རྒྱན་ཞེས་པ་དང་རྒྱན་ཆ་ཞེས་པ་གཉིས་ཀ་ད་འདོད་རྒྱལ་གི་མིང་རེད་མོ། ཡ། དེ་ན་ད་ཕྱི་ནས་བཤད་གོ་ནོ་རྒྱན་ཞེས་པ་འདི་སྙན་ངག་གི་རྒྱན་ཟེར་གོ་ནི་རེད་ལ་ཟེར། སྙན་ངག་གི་རྒྱན། དེ་ན་ད་འུ་ཆོས་ཚིག་རྒྱན་ཟེར་བཏང་ན་འདོད་རྒྱལ་གི་མིང་རེད་ལ་རྗེས་གྲུབ་གི་མིང་རེད། རྗེས་གྲུབ་གི་མིང་རེད་ལ་འདོད་རྒྱལ་གི་མིང་རེད། འདང་རྒྱོབ། རྗེས་གྲུབ་གི་མིང་རེད་ལ་ཟེར། ཨོ་ཡ། དེ་ན་འུ་ཆོས་འདི་ནས་བཤད་གོ་ནོ་རྒྱན་ཞེས་པ་ད་སྙན་ངག་གི་རྒྱན་བཤད་གོ་གི། སྙན་ངག་གི་རྒྱན་དེ་ལ་དབྱེ་བ་ཆེན་པོ་ཟིག་གི་གཉིས་ཡོད་གི། ཐུན་མོང་གི་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་གཉིས་ཀ་ཡིན་ན། ཨོ་ཡ། དེ་ནས་འུ་ཆོས་ཐུན་མོང་གི་རྒྱན་དུ་ལེའུ་གཉིས་པ་གི་སྐབས་སུ་བཤད་ལེ་ཟེར་གོ་མོ། དེ་ན་ད་ད་ལྟ་འདི་ནས་བཤད་གོ་ནོ་དུ་ཐུན་མོང་མ་ཡིན་པའི་རྒྱན་རེད་ལ། ཐུན་མོང་མ་ཡིན་པའི་རྒྱན་དེ་ལ་ཆི་ཟིག་ག་ཐུན་མོང་མ་ཡིན་པའི་རྒྱན་ཟེར་ནི་རེད་ཟེར་གྱི་ན་ད། བཀྲ་ཤིས། གསུམ་དགུ་བརྒྱད་ཅན་གོ། སློབ་རྟགས། བཀྲ་ཤིས། ཨོ། ཐུན་མོང་མ་ཡིན་པའི་རྒྱན་ཆི་ཟིག་ག་ཐུན་མོང་མ་ཡིན་པའི་རྒྱན་ཟེར་ནི་དྲ། ཅི་ཞིག་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར་གི། ཞྭ་སྙིང་བཟུང་ནི་ཡོད། ཡ་བཀྲ་ཤིས། ཅི་ཞིག་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར་གི། རྒྱ་གར་ལྷོ་བ། རྒྱ་གར་ཤར་བ། དེ་གཉིས་ཀ་གི་འབྲི་སྲོལ་མ་འདྲ་ནི་རེད། རྒྱ་གར་ལྷོ་བ་གི་ར་མ་ཡིན་ན་རྒྱ་གར་ཤར་བ་གི་ར་མ་ཡིན་ན་ཟེར་ན་དོན་དག་གཞན་པ་ཟིག་གོ། རེད་ལ་ཟེར། ཨོ་ལེ། རྒྱ་གར་ཤར་བ་ར་ལྷོ་བ་གཉིས་ཀ་མི་འདྲ་གི་རེད་ལ་ཟེར། མི་འདྲ་ནོ་ཁུ་ད་ཐུན་མོང་མ་ཡིན་པ་ཟིག་རེད་ལ། ཨོ་ཡ། སློབ་གྲོགས་འདི་དང་སློབ་གྲོགས་ཁྱེད་གཉིས་གོན་པ་མི་འདྲ་གི། དེ་དོན་གི་ད་ཁྱེད་གཉིས་གོན་པ་ཐུན་མོང་མ་ཡིན་པ་རེད་ལ། ཨོ་ལེ། རྒྱ་གར་ཤར་ལྷོ་གཉིས་ཀ་གི་བཞེད་ཚུལ་མི་འདྲ་ནོ་དོན་གི་ད་ཐུན་མོང་མ་ཡིན་པའི་རྒྱན་ཟིག་ཡིན་ལ་ཟེར། ཡ་ཁྱོད་ཚོ་ཨང་། ཡ་མགོན་པོ་ཚེ་རིང་། སློབ་རྟགས་རྗེས་མ། 423ཅན་གོ་མགོན་པོ་ཚེ་རིང་། མགོན་པོ་ཚེ་རིང་། ཁིར་གི་དུ་ཟེར་གི། རྒྱ་གར་ཤར་བ་དང་རྒྱ་གར་ལྷོ་བ་གཉིས་ཀ་གི་ལྟ་ཚུལ་མ་འདྲ་ནོ་རྒྱུ་མཚན་གི་ད་ཐུན་མོང་མ་ཡིན་པའི་རྒྱན་དུ་ཟེར་བཏང་ནི་རེད་དུ་ཟེར་གི། དེ་ཡིན་ན། འདི་རྒྱ་གར་ལྷོ་བ་གི་གྲུབ་མཐའ་དེའི་གཙོ་བོ་སུ་རེད། སློབ་དཔོན་སུ་རེད། སློབ་དཔོན་དཔའ་བོ་རེད། དེ་ན་རྒྱ་གར་ཤར་བ། རྒྱ་གར་ཤར་བ་གི་གཙོ་བོ་སུ་རེད། གྲུབ་མཐའ་དེའི་གཙོ་བོ། སློབ་དཔོན་ནག་མོ་མཁའ་འགྲོ་ལ། ཡ་ཡ། སློབ་དཔོན་དཔའ་བོ་ར་སློབ་དཔོན་ནག་མོ་ཁོ་གཉིས་ཀ་གི་བརྩམས་ཆོས་ཁེར་མ་ཁེར་མ་ཁྱེད་ཅིག་ཤོད། གཅིག་རེ་ཤོད་དྲ་ཆོག་གི། སྐད་ཙིག་མཐོན་པོ་གི་གོ། མ་སྐྱོན་མེད། སྐྱེས་རབས་34། སློབ་དཔོན་ནག་མོ་ཁོལ་གི། སྤྲིན་གྱི་ཕོ་ཉ། ཁྱེད་སྤྲིན་གྱི་ཕོ་ཉ་ཨེ་བལྟས། བལྟས་དང་ནི། ཨོ་ཡ། ཡ། ཨོ་ཡ། དེ་དང་ན་ད་རྒྱ་གར་ཤར་ལྷོ་གཉིས་ཀ་གི་བཞེད་ཚུལ་མི་འདྲ་ནོ། བཞེད་ཚུལ་གང་ནས་མ་འདྲ་ནི། ཆི་ཟིག་གི་སྟེང་ནས་བཞེད་ཚུལ་མ་འདྲ་ནི་རེད་ཟེར་ན། གོང་ནས་འུ་ཆོས་བཤད་ཟིན་པ་གི་ཐུན་མོང་མ་ཡིན་པའི་རྒྱན་10་ཡོད་ནོ་དེའི་ནང་ནས། མང་ཤོས་ཟིག་ད་ཁིར་ཆོ་བཤད་ཚུལ་མི་འདྲ་གི་རེད་ལ། ལ་ལ་འདྲ་གི་མོ། ལ་ལ་བཞེད་ཚུལ་གཅིག་རེད། འོན་ཀྱང་མང་ཤོས་ཕལ་ཆེར་འགལ་བ་ལྟག་སྤྲོད་དུ་བརྗོད་པས་ན་ཟེར་གོ་ལ། ཨོ་ཡ། རྒྱན་10་བོ་གི་ནང་ནས་མཛེས་པའི་རྒྱན་ཟེར་གྱི། སྙན་པའི་རྒྱན་ཟེར་གྱི། འདི་མོ་རྒྱན་ཟིག་གཉིས་བཟོ། དེ་མོ་གཉིས་གསུམ་ཟིག་ད་ཁིར་གཉིས་གི་བཤད་ཚུལ་འདྲ་གི། བཤད་ཚུལ་གཅིག་རེད། འོན་ཀྱང་སྙན་པའི་རྒྱན་ལྟ་བུ་ཟིག་ཡིན་ན་ར། ད་སྙན་པའི་ཡོན་ཏན་ཟེར་ན་ར་འདྲ། སྙན་པའི་རྒྱན་ཟེར་ན་ར་འདྲ། འདིའི་སྟེང་ནས་ར་ཁིར་གཉིས་ཀྱི་ཨོ་ཕྱོགས་འདི་ནས་འདྲ་གི། དཔེ་འཇོག་རྒྱུ་ན། ཨོ་ད་བརྗོད་བྱའི་དོན་སྙན་དགོས་ནོ། སྙན་ཆ་ཡོད་དགོས་ནོ་སྟེང་ནས་འདྲ་གི་ར། བརྗོད་བྱེད་ཀྱི་ཚིག་ཁ་དམ་ལྷོད་ཀྱི་སྟེང་ནས་མི་འདྲ་གི་ཟེར། དེ་ར་རྒྱན་གཅིག་གི་ལ་ཁ་ན་འདྲ་ས་མི་འདྲ་ས་གཉིས་རེ་ཡོད་ཀྱི་ར་ཡོད་ནི་རེད་གོ། ཨོ་ཡ། ད་དྲི་བ་འདོན་རྒྱུ་འདི་ཆི་ཆི་གོ་བ། དྲི་བ་འདོན་དགོས་ནི་རེད་གོ། དྲི་བ། ཨོ་ཡ། དེ་དང་ད་ཆི་འདི་རེད། སྙན་ངག་གི་རྒྱན་ཆི་མོ་ཆི་མོ་ཟིག་ལ་སྙན་ངག་གི་རྒྱན་ཟེར་ར་ཟེར། ཅི་ཞིག་ལ་སྙན་ངག་གི་རྒྱན་ཟེར་ར་ཟེར་ནོ་འདི་ཆི་བལྟས་བཏང་ང་། དེ་ནས་སྙན་ངག་གི་རྒྱན་རྒྱ་གར་ཤར་ལྷོ་ཐུན་མོང་མ་ཡིན་པ་གཉིས་ཡོད་གི་དེ་ཟེར་འདི་བཤད་བཏང་ང་། འདི་སྙན་ངག་གི་རྒྱན་ལ་དབྱེ་ན་ཐུན་མོང་མ་ཡིན་པའི་རྒྱན་ཟིག་ར་ཐུན་མོང་གི་རྒྱན་ཟེར། རྒྱུན་ལྡན་འུ་ཆོ་ཁ་ནང་ལོ་ཕྱོགས་གི་ཐུན་མོང་གི་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་ཟེར་གོ་གི་ར། འོན་ཀྱང་འུ་ཆོས་ད་འདི་ནས་མར་ར་གཞུང་བཤད་གོ་ས་སོ། ཐོག་མར་ཐུན་མོང་མ་ཡིན་པའི་རྒྱན་བཤད། རྗེས་སུ་ཐུན་མོང་གི་རྒྱན་བཤད་གོ་ནོ་ཁོ་གི་རི་མོ་འདིའི་སྟེང་ནས་ད་ཐུན་མོང་མ་ཡིན་པའི་རྒྱན་དེ་སྔ་ན་བཞག་ནི་རེད་གོ། དེ་གཅིག་རེད། དེ་ནས་ད་ཐུན་མོང་མ་ཡིན་པའི་རྒྱན་གྱི་གོ་དོན་ཟེར། ཅི་ཞིག་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར་གི་དེ་ན། ད་འདི་སློབ་དཔོན་དཔའ་བོ་ཡུལ་ར་འདི་ནག་མོ་ཁོལ་གི་ཡུལ་གཉིས་ཀ་གི། འདི་རྒྱ་གར་ཡུལ་ཕྱོགས་དེ་གཉིས་ཀ་གི། ཤར་ལྷོ་གཉིས་ཀ་གི་ཆ་ནས་ད་རྒྱ་གར་ལྷོ་བ་ཤར་བ་ཟེར་དེ་གི་བཏགས་ནི་ཡིན། འོ་ན་ཡུལ་དེ་གཉིས་ཀྱི་མཁས་པ་ཕལ་ཆེར་གྱིས་ད་རྒྱན་10་བོའི་ནང་ནས་རེ་འགའ་མ་གཏོགས་ཕལ་ཆེར་གོ་འགལ་བ་ལྟག་སྤྲོད་དུ་བཞེད་པས་ན། ད་ཐུན་མོང་མ་ཡིན་པའི་རྒྱན་ཟེར་ནི་ཡིན་ན་ཟེར། དེ་ནས་ད་ཐུན་མོང་མ་ཡིན་པའི་རྒྱན་འདི་ཆི་ནང་གསེས་བཤད་ནི་རེད། ཐུན་མོང་མ་ཡིན་པའི་རྒྱན་དེ་ལ་ནང་གསེས་10་ཐམ་པ་ཡོད་ཞེས་འདི་བལྟས་བཏང་ང་། འདི་ལྟ་ཞིག་ཆུ་སྔོན་གྱི་སློབ་ཐུན་སྔོན་མ་བོ་རེད། དེ་ན་ད་དེ་རིང་ཆི་ད་རྒྱན་རེ་རེ་གི། ཐུན་མོང་མ་ཡིན་པའི་རྒྱན་རེ་རེ་གི་གོ་དོན་དེ་བཤད་ཀྱི་རེད། དེ་དེ་རིང་གི་སློབ་ཐུན་ལ་ཁ་ནས་འདི་ཐུན་མིན་རྒྱན་10འི་དབྱེ་བ་ངོས་འཛིན་དེ་ཟེར། ཐུན་མོང་མ་ཡིན་པའི་རྒྱན་10་བོ་གི་ནང་གསེས་དབྱེ་བ་ཁེར་མ་ཁེར་མ་ངོས་འཛིན་གྱི་རེད་དེ་ཟེར། དེ་ནས་ཐུན་མིན་རྒྱན་10འི་ནང་གསེས་རེ་རེ་གི་དཔེར་བརྗོད་དང་བཅས་པ་ཡོད་ནི་རེད། འུ་ཆོ་དཔེ་ཆ་ངོས་ན་ཡོད་གི། དེ་ནས་ཏིང་ངེ་འཛིན་གྱི་རྒྱན་དམིགས་ཀྱིས་བཤད་པ་ཟེར། དམིགས་བསལ་གྱི་ཏིང་ངེ་འཛིན་གྱི་རྒྱན་དེ་འུ་ཆོས་ཅིག་བཤད་རྩིས་ཡོད་ལ། ཨོ་ཡ། དེ་དང་ན་ད་འདི་ད་དཔེ་ཆ་ངོས་ན་ར་ཡོད་ནི་རེད། འདི་ཅིག་ཁེ་རེ་མ་བྲིས་ན་ཆོག་ཅིག་འདིའི་ལ་ཁ་ནས་ལྟ་དང་དཔེ་ཆ་ལ་ཁ་ནས་རང་རང་གི་མར་ར་སོང་བ་བལྟས་ར་ཆོག་མ་བྲིས་ན་ཆོག་གི། འབྲི་མི་དགོས་གི། ཨོ་ཡ། སྦྱར་བ་ཡོན་ཏན། ཨོ་ཀ་སྦྱར་བའི་ཡོན་ཏན་ཟེར། སྦྱར་བའི་ཡོན་ཏན་གྱི་མཚན་ཉིད་ཟེར། ད་དང་པོ་ནང་གསེས་10་ཡོད་ནོ་གི་ནང་གི་ནང་གསེས་དང་པོ་སྦྱར་བའི་ཡོན་ཏན་ཡིན་ན་ཟེར། སྦྱར་བའི་ཡོན་ཏན་ཟེར་ན་ར་ཆོག་སྦྱར་བའི་རྒྱན་ཟེར་ན་ར་ཆོག་འདྲ་ནི་རེད་གོ། ཨོ་ལེ། ད་དོན་དམ་པའི་ཡོན་ཏན་ཟེར། ཐུན་མོང་མ་ཡིན་པའི་རྒྱན་10འི་ཡོན་ཏན་ཟེར་གོ་ནོ་འདི་ད་རྩོམ་གཤིས་ཟིག་བཤད་གི་ད་གོ་གཙོ་བོ། འུ་ཆོ་མྱི་ལ་ལ་རྩོམ་བྲིས་ན་བ་གི་ཐུན་མོང་མ་ཡིན་པ་ད་དཔེར་འཇོག་རྒྱུ་ན་ཅི་ག་རེད། འུ་ཆོ་ད་ལྟ་ཁྱེད་རྣམ་པ་གི་ལྟ་གོ་ནོ་སྙན་ངག་གི་ནང་ནས། རང་མོས་སྙན་ངག་འབྲི་གོ་ནོ་ནང་ནས། མང་ང་ཟིག་གི་ནང་ནས་ད་ལྟ་སྤྱི་ཚོགས་ལ་ཁ་ནས་འབྲི་གོ་ནོ་ནང་ནས། མི་འདྲ་ནི་སུ་རེད། ཅིག་ཙི་གེ་ཟིག་གཞན་པ་ཆ་བོ་དང་། ཅིག་མི་འདྲ་ནོ་སུ་རེད། ལྗང་བུ། ལྗང་བུ་ཞིག་རེད་ལ། ད་སུ་རེད། སྐྱབས་ཆེན་བདེ་གྲོལ་རེད། སྐྱབས་ཆེན་བདེ་གྲོལ་གི་སྙན་ངག་རེད། ཙི་གེ་ཟིག་གཞན་པ་ཆ་ཡིན་འབྲི་གོ་ནོ་ཅིག་མི་འདྲ་གི་པ། དེ་མོ་ཟིག་རེད། ཁྱེད་ཀྱིས་ལྟ་གི་ཡོད། ད་ལྟ་ཁྱེད་ཆོ་དང་མཉམ་དུ་ཡོད་པའི་དུས་རབས་ར། ལོ་རབས་ར། སྤྱི་ཚོགས་ར་འདི་མཉམ་དུ་ཡོད་པའི་དེ་ནང་གི་རྩོམ་པ་པོ་ཆོ་རྩོམ་མ་ལྟ་གི་ཡོད། ཧ་མི་གོ་གི། གང་གི་རྩོམ་ཧ་མི་གོ་གི། སྐྱབས་ཆེན་བདེ་གྲོལ་གི། སྐྱབས་ཆེན་བདེ་གྲོལ་གི། གཙོ་བོ་ལྗང་བུ་གི་སྙན་ངག་དེ་ཙི་གེ་ཟིག་ལབ་དུས་ཡོད་ནི་རེད། ལྗང་བུ་གི་སྙན་ངག་ཁིར་གེ་མྱི་ཆ་རྒྱུས་ཡོད་ན་ལྗང་བུ་གི་སྙན་ངག་ཧ་ཅང་གོ་སླ་བ་རེད། ད་ཁྱེད་ཆོ་ཆ་རྒྱུས་མེད་ཁ་དེ་དོན་ཡིན་གྱི་རེད་ན། ཙི་གེ་ཟིག་ཆ་རྒྱུས་མེད་ནོ་དོན་ཡིན་གྱི་རེད། དུས་རབས་ལོ་རབས་གཅིག་ཡིན་འགྲོ་ང་ར་ཙི་གེ་ཟིག་མི་གོ་ཟིག་གོ་ནོ། དོན་དམ་པའི་སྤྱི་ཚོགས་ཁིར་གི་འཚོ་བ་སྒེར་གི་འཚོ་བ་ར་རང་གི་སེམས་ཁམས་ར་དེ་ཏག་ཏག་རེད། ད་ཙི་གེ་ཟིག་ཆིག་ལབ་ཟེར་གོ་ཁ། ཨོ། ཁེར་བཤད་ཟེར་གོ་ཁ། ཆིག་ལབ་ཟེར་ན་ཁེར་བཤད་ཟེར་ནི་རེད། རྒྱུ་མཚན་ཁིར་གི་དེ་དོ་རྒྱུ་མཚན་ཐམས་ཅད་གོ་རྒྱུ་མཚན་ཅིག་དོན་དག་ཐམས་ཅད་གོ་རྒྱུ་མཚན་ཟིག་ཡོད་ནི་རེད། ལྗང་བུ་གི་སྨྱུག་མྱིང་གཞན་ཟིག་ག་བསེ་རུ་ཟེར་ཡོད་མོ། བསེ་རུ་ཟེར་ཡོད་ལ། ཅི་ཞིག་ལ་བསེ་རུ་ཟེར་ནི་རེད། བསེ་རུ་ཟེར་དོན་ཆི་ཟིག་ཡིན་གྱི་རེད། འདང་བརྒྱབ་ན། བསེ་རུ་ཟེར་ནོ་དེ་རྭ་གཅིག་མིན་ནི་མེད་མོ། རེད་ལ། རྭ་གཅིག་མིན་ནི་མེད་ཁ། འོ་ད་ལྗང་བུ་མཚོན་ན་ཁིར་གེ་ཁེར་རྐྱང་ཏག་ཏག་ཡེད་གོ་ནི། ཁེར་འགྱོ་ཏག་ཏག་ཡེད་གོ་ནི། ཁེར་རེ་བ་གི་ཁིར་གི་སྐད་ཆ་ར་ད་འུ་ཟོ་ཟིག་གི་དཔེ་འཇོག་རྒྱུ་ན་འཇུ་སྐལ་བཟང་ལྟ་བུ་ཟིག་ན་ཞེ་གི་ཁྲོམ་པ་གི་ནང་སྐད་ཆ་བཤད་ལས་ཧ་ཆ་ཡི་ད་འདི་སྤྱི་མེ་ཏོག་ཅན་གོ་བ་ཁག་ཞིག་དེ་ཀྱི་རེད་ཡ། ད་ཁ་བརྡ་མང་ཡེད་ཀྱི་རེད་ཡ། མྱི་ནང་ང་སོང་ངེ་ར་ཟེར་གྱི་རེད་ལ། རང་གི་ཚོགས་པ་དེ་དཔེ་འཇོག་རྒྱུ་ན་རྩོམ་པ་པོ་ཏག་ཏག་ན་རྩོམ་པ་པོ་གི་ཚོགས་པ་དེ་ནང་ང་སོང་ཁ་བརྡ་མང་ཡེད་དེ་ཀྱི་རེད་ཡ། སློབ་མ་གི་སྔ་ན་ཡོང་ན་ར་ཞེ་གི་ཁ་བརྡ་མང་ཡེད་ཀྱི་རེད། འདྲེས་ཐུབ་ཀྱི་རེད་ཡ། ལྗང་བུ་དེ་མོ་ཟིག་མ་རེད། ཙི་གེ་ཟིག་སྐད་ཆ་ར་མང་མི་བྱིན་ནི་ནམ་ཡིན་རང་ཙི་གེ་ཟིག་ཁེར་འགྱོ་ཁེར་འདུག་ཡེད་ནི་ཁིར་གི་གཤིས་ཀ་ནི་རོ་དེ་མོ་ཟིག་རེད་མོ། དེ་དང་ན་ད་ཁིར་གི་རྩོམ་དེ་ཐམས་ཅད་གོ་ར། འུ་ཆོའི་ཁོར་ཡུག་གི་ནང་ན་དངོས་སུ་བ་གི་བྱ་བ་མང་ང་ཟིག་ཡོད་ནོ། ཐུན་མོང་གི་བྱ་བ་མང་ང་ཟིག་ཡོད་ནོ་དེ་དེ་མོ་ཟིག་མ་རེད། ཁིར་གི་རྩོམ་གི་ནང་ན་དེ་མོ་མང་ང་མེད་གི། ཁིར་གི་སེམས་ཁམས་དང་ཁོར་ཡུག་ར། དེ་འབྲེལ་བ་ཡོད་གི་མོ། འོ་ན་སྐྱབས་ཆེན་བདེ་གྲོལ་གི་སྐྱབས་ཆེན་བདེ་གྲོལ་ཁེར་འགྱོ་ཡིན་ནི་ཟིག་མ་རེད། འོན་ཀྱང་ཁིར་གི་ཐོག་མར་ཆུང་དུས་ས་སོ་སྙན་ངག་འབྲི་གོ་དུས་ས་སོ་ཁིར་གི་གཙོ་བོ་ལ་དུས་སོ་ལྗང་བུ་རེད་མོ། དེ་དོན་གི་ཁིར་གཉིས་ཀ་འདྲ་ས་ཟིག་ཡོད་དང་ད་བསམ་གི་ངས་ལྟ་རྒྱུ་ན། དེ་འགྲོ་ནས་ད་འུ་ཟིག་ཙི་གེ་ཟིག་ཕྱིར་གོ་ནི་རེད། ཙི་གེ་ཟིག་གསལ་བོ་མིན་ནི། བརྗོད་སྙིང་ང་ར་གསལ་བོ་མིན་ནི། སྐད་ཆ་ར་གསལ་བོ་མིན་ནི། ད་ཙི་གེ་ཟིག་རབ་རིབ་རེད་ལ་ཟེར། ཁྱེད་རྣམ་པ་དེ་རྩོམ་རིག་ག་དེ་ཐོག་ཏུ་ཅིག་བལྟས་ར། ད་ཤེས་ན་འགྲིག་རྒྱུ་རེད་གོ། ད་ཙི་གེ་ཟིག་ཤེས་དགོས་རྒྱུ་རེད། ཨོ་ཡ། དེ་ད་སྦྱར་བ་ཞིག་སྦྱར་བ་ཟེར་གོ་ནོ་འདི་ཆི་མོ་ཟིག་ག་སྦྱར་བ་ཟེར་གི། དོན་སྦྱར་བ། སྒྲ་སྦྱར་བ། འུ་ཆོས་སྦྱར་བའི་རྒྱན་ཟིག་མ་ར་སོང་ན་ཡོད་ཟེར་གོ་ལ། དེ་ན་ད་འདི་ནས་ཡོན་ཏན་ཐུན་མོང་མ་ཡིན་པའི་རྒྱན་གྱི་ཡོན་ཏན་ཟེར་གོ་ནོ་འདི་རྩོམ་བྱེད་ཏག་ཏག་བཤད་གོ་གི། རྒྱ་གི་བཤད་ན་诗作། 诗作། རྩོམ་ཟིག་འབྲི་ན་ར་དེ་ཁིར་གི་ཆོས་ཉིད་ཟིག་ཡོད་གི་མོ། རྩོམ་པ་པོ་ཟིག་ཡང་མཚོན་ནས་ཡོང་རྒྱུ་ན་བརྗོད་བྱའི་དོན་བརྗོད་བྱེད་ཀྱི་ཚིག་དེ་ལ་ཁ་ན་ཆོས་ཉིད་ཟིག་ཡོད་ནི་རེད། ཆོས་ཉིད་དེ་དང་འདའ་ན་འགྲིག་རྒྱུ་མ་རེད། ད་ཐེབས་ཚིག་ཐེབས་ཚིག་ག་དེ་རྒྱུག་ཆེ་ན་ཐང་ར། སྤྱིར་བཏང་གི་དེ་ཡུན་རིང་བོ་ཡོད་ནི་མ་རེད། དེ་ཉིན་གི་ཆེད་དུ་འདི་ལེགས་པར་བརྩམས་པའི་གང་གི་བསྟན་བཅོས་དེ་ཡུན་རིང་དུ་གནས་པའི་རྒྱུ་མཚན་ཡོད་མོ། ཡིན་ད་ཟེར། ཨོ་ཡ། དེ་ཐམས་ཅད་གི་འདང་རྒྱག་དགོས་ནི་རེད། ད་ཁ་སང་དེ་རིང་འགྲོ་གོ་ནོ་སྐོར་ཟིག་གི་ཕྱིར་གོ་ནི་རེད། ཅིག་མཚན་སྙན་གྲགས་ར་དེ་མོ་གི་ཆེད་ལ་རེད་མ་རེད་མ། སྤྱི་ཚོགས་ལ་ཀ་བཀྱག་རྒྱུ་གི་ཆེད་ལ་འགྲོ་གོ་ནི་དེ་མོ་རེ་ཡོད་ནི་རེད། ད་སྤྱི་ཚོགས་ལ་ཀ་བཀྱག་རྒྱུ་གི་ཆེད་ལ་སྒྲེན་མོ་བཏང་ན་བཀྱག་གི་རེད། སྒྲེན་མོ་འབུད་གོ་ནི་སྤྱི་རེ་འབུད་གོ་ནི་ཡོད་ལ་ཟེར། ཨ་ལེ། ད་ད་བཀྱག་གི་མོ་དེ་གི་ད་བཤད་ཀྱི་ཟིག་ནོ། ཕྱི་རྒྱལ་ནས་ར་མྱི་ཟིག་གི་རང་གི་ཁོ་བ་གི་འཇིག་རྟེན་འདི་ཡང་ཁོ་ཅིག་བཀྱག་དགོ་གི་ཟིག་ཁོ་འཛམ་གླིང་ང་ཅིག་བཀྱག་དགོ་གི་ཟིག་ད་ཁིར་གི་ད་ལྕགས་གི་ལྕགས་སྡོང་མཐོན་པོ་ཟིག་གི་ལ་ཁ་སོང་ད། འདི་གཅིན་བཏང་བཏང་ཟིན་ན་ཙི་སྐོ་ནོ། ད་དེ་གི་ད་བཀྱག་སོང་ཟིག་ད་དེ་བཟུང་འཇོག་གི་རེད། བཟུང་བཏང་ན་ད་འཛམ་གླིང་གི་རྒྱལ་སྤྱི་ལ་ཁ་གི་གསར་འགྱུར་ཟིག་རེད་ལ། ད་བཀྱག་སོང་ནི་རེད་མོ། ད་དེ་གི་བཀྱག་ན་བཀྱག་ནི་རེད། ད་བཀྱག་སོང་མང་ནི་རེད་དེ། ད་ང་བཟང་གི་ལ་ཁ་ནས་བཀྱག་མི་ཐུབ་རུང་བ་རེད། ངན་གི་ལ་ཁ་ནས་བཀྱག་ན་རེད། གང་ལྟར་ཀྱང་འཛམ་གླིང་ང་བཀྱག་ཐུབ་ཡི་བཏང་ཟིག་མོ་ད། ཨོ་ཡ། དེ་དང་ན་ད་འདི་རེད། འདི་གང་གི་སྦྱར་བ་གི་འདི་ད་རྩ་ཚིག་གི་ནང་ན་དེ་ཟེར་ཡོད་གི། སྦྱར་བ་སྲོག་ཆུང་ཡི་གེའི་མཆོག་སློབ་པ་ཉིད་ཀྱིས་མ་རེག་པའོ་དེ་ཟེར། སྤྱིར་བཏང་གི་འདི་ན་འུ་ཆོ་དཔེ་ཆ་གི་སྟེང་ན་མ་རེག་པའོ་ཟེར་ནོ་པ་ར་འོ་གཉིས་གི་བར་ན་ཚེག་མེད། ཚེག་མེད། སྒྲ་གཅིག་རེད། ཨ་ལ་སྒྲ་གཉིས་རེད། ཚེག་བར་གཅིག་རེད་མོ། རེད་དྲ་ར་འུ་ཆོས་ཅང་ཅི་ཅེ་བོ་ཅེ་ན་གཅིག་ཡོད་ལ་ཟེར། དེ་རིང་བཤད་གོ་དུས་ཅེ་བོ་ཤེ་བོ་ཤེ་བོ་ཤ་བོ་འདིའི་བར་འདི་ན་ཚེག་མེད་མོ། རེད་དྲ་འདི་ཚིགས་བཅད་ཡིན་པས་ན་ད་འདི་ནས་བཞག་བཏང་ན་རེད་གོ། ཨོ་ལེ། འདི་བཞག་བཏང་ན་འགྲིག་གི་བསམ་གི། ང་རང་ཉིད་ལ་མཚོན་ཡོང་རྒྱུ་ན།